རྒྱ་གར་གྱིས་ཟླ་བའི་སྟེང་དུ་འཁོར་སྐར་ཞིག་བཏང་ནས་ལོ་གཉིས་ཀྱི་རིང་ལ་གྲ་སྒྲིག་བྱས་པའི་ལས་དོན་འདི་ལ་གཟའ་ལྷག་པའི་ཉིན་གེགས་དང་བར་ཆད་གང་ཡང་མེད་པར་འཕུར་གཏོང་བྱས་པ་ཡིན་ཞེས་བརྗོད་ཡོད། རྒྱ་གར་གྱི་གཞུང་ཕྱོགས་མི་སྣ་རྣམས་ཀྱིས་ཆན་ཌྲ་ཡན་1་ཟེར་བའི་ཟླ་བའི་འཕུར་གྲུ་དང་པོ་དེ་རྒྱ་གར་གྱི་ལྷོ་ཤར་གྲོང་ཁྱེར་ཆེན་ནེ་གི་ནང་གཟའ་ལྷག་པའི་ཉིན་བར་སྣང་དུ་བཏང་ཡོད། 4, 3, 2, 1, 0, plus 1. Yes. མི་བསྡད་མེད་པའི་འཕུར་གྲུ་དེ་བར་སྣང་དུ་འཕུར་གཏོང་བྱས་པ་དང་ལྷན་དུ། ཚན་རིག་པ་རྣམས་ཀྱིས་མདུན་གྱི་རྩིས་འཁོར་དྲ་ངོས་སོགས་ལ་བརྟེན་ནས་འཕུར་གཏོང་བྱེད་སའི་སྡིངས་ཆ་དུ་མུ་གིས་ཁེངས་ཏེ། འཁོར་སྐར་བདེ་བླག་ངང་ཡར་འཕུར་བ་མཐོང་རྗེས། དགའ་བའི་ཐལ་མོ་བརྡེབས་ཏེ་ཕན་ཚུན་ལ་བཀྲ་ཤིས་བདེ་ལེགས་ཀྱི་རྟེན་འབྲེལ་ཞུས་ཡོད། རྒྱ་གར་གྱི་བར་སྣང་ཞིབ་འཇུག་སྒྲིག་འཛུགས་ཀྱི་འགན་འཛིན་མ་དཱ་ཝན་ནེ་ཡར་ཡིས། འཕུར་གྲུ་འཕུར་གཏོང་གི་ལས་འཆར་ནི་འཆར་གཞི་ནང་བཞིན་བདེ་བླག་བྱུང་ཞིང་། ལོ་རྒྱུས་དོན་སྙིང་ལྡན་པའི་འཕུར་སྐྱོད་ཅིག་ཡིན་ཟེར། Dear colleagues and friends. ལས་རོགས་ལྷན་རྒྱས་དང་གྲོགས་པོ་རྣམ་པ། རྒྱ་གར་ལ་མཚོན་ན་འདི་ནི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་ཡིན། ང་ཚོ་ཟླ་བའི་ཐོག་ཏུ་སྐྱོད་པའི་ལམ་ལ་ཞུགས་པ་དང་། གོམ་པ་ཐོག་མ་དེ་བདེ་བླག་ངང་དུ་སྤོ་ཐུབ་ཡོད། ལྗིད་ཚད་ལ་སྤྱི་རྒྱ་1400་ཡོད་པའི་ཟླ་བའི་འཕུར་གྲུ་དེ་བས་ཟླ་བའི་ས་གཤིས་ལ་བརྟག་དཔྱད་ཞིབ་འཇུག་བྱས་ནས། ས་འོག་ཏུ་གཏེར་རྫས་ཀྱི་རིགས་ག་རེ་ཡོད་པ་སོགས་ལ་བརྟག་དཔྱད་བྱས་ཏེ། མཁའ་དབྱིངས་ཞིབ་འཇུག་གི་ལས་རིམ་གྱི་ཁྲོད་དུ་ལོ་རྒྱུས་གསར་བ་ཞིག་བསྐྲུན་རྒྱུའི་རེ་ལྟོས་བྱེད་ཀྱི་ཡོད། འཁོར་སྐར་འདི་ནི་བདུན་ཕྲག་གཉིས་ཀྱི་ནང་ཟླ་བའི་འཁོར་ལམ་དུ་སླེབས་རྒྱུ་ཡིན་པ་དང་། དེ་ནས་ཉི་མ་འགའ་ཞིག་གི་རྗེས་སུ་ཟླ་བའི་ས་གཤིས་ལ་བརྟག་དཔྱད་བྱེད་རྒྱུ་ཡིན་པ་རེད། རྒྱ་གར་བ་རྣམས་ཀྱིས་འཁོར་སྐར་དེ་ཟླ་བའི་སྟེང་དུ་འཕུར་གཏོང་བྱེད་པའི་བྱ་གཞག་ལ་ཡིད་ཆེས་དང་བློ་སྤོབས་ཆེན་པོ་ཞིག་བྱེད་ཀྱི་ཡོད། འདི་ནི་དགའ་སྤྲོ་དང་སྤོབས་པ་སྐྱེ་འོས་པ་ཞིག་ཡིན། འདི་ནི་ང་ཚོ་རང་ངོས་ནས་བསྒྲུབས་པ་ཞིག་ཡིན་པས་ཉི་མ་གལ་ཆེན་པོ་ཞིག་ཆགས་ཡོད། हाँ, इसमें बहुत हमें खुशी है, बहुत गर्व है। ང་ཚོས་དམིགས་ཡུལ་འདི་འདྲའི་ཆེན་པོ་ཞིག་མངོན་འགྱུར་བྱས་པའི་སྤོབས་པ་ཆེན་པོ་སྐྱེས་བྱུང་། དེ་རིང་ང་ཚོ་ཟླ་བའི་སྟེང་བསྐྱོད་པ་རེད། ལྷ་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་ང་ཚོ་གཞན་དག་གི་སྟེང་དུ་ཡང་སླེབས་རྒྱུ་རེད། आज लग रहा है कि भारत ने कुछ किया है। ངས་དེ་རིང་རྒྱ་གར་བ་ཚོས་རླབས་ཆེན་གྱི་བྱ་གཞག་ཞིག་བསྒྲུབ་ཐུབ་བསམ་གྱི་ཡོད། ང་ཚོ་ཟླ་བའི་སྟེང་དུ་སླེབས་སོང་སྙམ་པའི་སྤོབས་པ་སྐྱེས་བྱུང་། ཟླ་བའི་འཕུར་གྲུ་འདི་ལ་རྒྱ་གར་གཞུང་གིས་ཨ་སྒོར་ས་ཡ་80་ཙམ་གྱི་འགྲོ་གྲོན་བཏང་བ་དང་། ཟླ་བའི་པར་རིས་གསལ་ཤོས་དེ་འདི་ལས་ཐོན་རྒྱུ་ཡིན་ལ། ཕྱི་ལོ་2011་གི་ལོར་མི་ཡོད་པའི་འཕུར་གྲུ་ཆུང་ཆུང་ཞིག་ཟླ་བའི་སྟེང་དུ་འབབ་རྒྱུ་ཡིན་པའི་རེ་ལྟོས་བྱེད་བཞིན་པ་རེད། ད་རག་བར་དུ་ཨ་མེ་རི་ཀ་དང་ར་ཤི་ཡ། ཡོ་རོབ་མཁའ་དབྱིངས་ལས་ཁུངས། ཉི་ཧོང་། རྒྱ་ནག་བཅས་ཀྱིས་ཟླ་བ་ལ་ཞིབ་འཇུག་བྱེད་པའི་འཕུར་གྲུ་བཏང་ཡོད། ཉི་ཧོང་གིས་ན་ནིང་གི་ཕྱི་ཟླ་10་པའི་ནང་ཁ་གོ་ཡ་རྟགས་ཅན་གྱི་འཕུར་གྲུ་ཞིག་མཁའ་དབྱིངས་སུ་བཏང་བ་དང་། ཟླ་བ་གཅིག་གི་རྗེས་སུ་རྒྱ་ནག་གིས་ཁྲང་ངི་ཟེར་བའི་ཟླ་བའི་ལྷ་མོ་རྟགས་ཅན་གྱི་འཁོར་སྐར་ཞིག་ཟླ་བའི་འཁོར་ལམ་དུ་བཏང་བ་རེད། ཨ་རིའི་མཁའ་དབྱིངས་ཞིབ་འཇུག་ལས་ཁུངས་ཀྱིས་ལོ་རབས་60་པའི་ནང་དུ་འཁོར་སྐར་ཟླ་བའི་སྟེང་བཏང་སྟེ། ཟླ་བའི་སྟེང་སླེབས་མཁན་གྱི་རྒྱལ་ཁབ་དང་པོ་དེ་ཆགས་པ་རེད།